ཚང་མ་ལ་ཡང་བསྐྱར་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས་ཚང་མ། ཨོ་ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་ཆགས་ཀྱི་འདུག་ལབ་ན། ཨ་ནི་ད་ད་རིང་ཨ་ནི་ད་ལ་དྭགས་ཀྱི་ཅིག་ད་བིའུ་སྟོན་ཡ་ཡིན། ལ་དྭགས་ཡོ། ད་ལྟ་ག་འདྲའི་འགྲོ་བཞིན་འདུག་ཡོ། རྣམ་པ་ལྷན་རྒྱས་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་ཨ་ནི། ཨོ་ད་ང་ཚོ་དེ་རོགས་པ་དང་མཉམ་དུ་གླེ་ལ་འགྲོ་དུས་ཡོ། ད་ད་རིང་སྟབས་མ་ལེགས་ཤིག་ལ་ཨ་ནི་ད་རིང་གླེ་ག་ཅིག་ཚང་མ་ཨ་ནི་སྒོ་བརྒྱབ་ཤག་ད་རིང་དེ་ཨ་ནི་ཚོང་ཁང་ཚང་མ་བན་འདྲེ་ཤག་རྒྱུ་མཚན་ག་རེ་ཡིན་ཧ་གོ་མ་སོང་རོ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ། གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་ད་ལྟ། ཞོགས་ཀས་དགོང་དག་མ་ཤེས། ཨ་ནི་གཞན་པ་གནམ་གཤིས་དཔེ་ཡག་པོ་འདུག་ད་ལ་ད། ཞོགས་ཀས་དགོང་དག་ཏོག་ཙམ་གྲང་སེ་འདུག་ད། ཡ་ཡ། ཡར་ལ་གཡུ་འབྲུག་སྔོན་མོ་ཡ་ཡ་ལི། ཡར་ལ་གཡུ་འབྲུག་སྔོན་མོ་ཡ་ཡ་ལི། དགའ་བའི་ངེ་མོ་བའི་གླུ་དབྱངས་ལེན་པར་འདྲ། དགའ་བའི་ངེ་མོ་བའི་གླུ་དབྱངས་ལེན་པར་འདྲ། སེམས་སོང་བའི་ངེ་མོ་ཡིན་ན་བསམ་སྟེ་ནམ་ཕྱོགས་ལ་ལྟ། སེམས་སོང་བའི་ངེ་མོ་ཡིན་ན་བསམ་སྟེ་ནམ་ཕྱོགས་ལ་ལྟ། ཨི་ཟུག་སོང་སྐད་ལགས་མོ་ངེ་རང་མར་སུའང་མེད། ཡར་ལ་གཡུ་འབྲུག་སྔོན་མོ་ཡ་ཡ་ལི། ཨོ་ད་འདི་ཡོ། གླེ་ལྕོག་ལམ་གསར། སྐལ་བཟང་གླིང་ག་བ་འགྲོ་ཡ་ན་འདི་གི་ལྕོག་དེ་རེད། འདི་རྒྱལ་པོ་སེང་གེ་རྣམ་རྒྱལ་ཁ་ཅིག་ད་ལྟ་སི་ཊེ་ཅུ་དེ་བཞེངས་འདུག་ཨོ་ཨ་ནི་ད་འདི་མོ་ཊ་ཅིག་སླེབས་ཀྱི་འདུག་ད་འདི་ལྕོག་ལམ་གསར་ལ་འགྲོ་དགོས་རེད། ང་ཚོ་ལྕོག་ལམ་གསར་ལ་འགྲོ་དེ་ཡོད། ཨ་ནི་ལ་དྭགས་ལ་ཡོད་ད་དགུན་ཁ་འདི་འདྲའི་མོ་ཊ་མང་པོ་འདུག་ཡོ། ཨ་ནི་དབྱར་ཁ་སི་ཟན་ཊུ་རི་སི་དེ་ཚོ་སླེབས་དུས་མ་ལ་ད་ཨ་ནི་ད་མོ་ཊ་ཡོད་ཡོད་མང་པོ་ཡོད་ཡོ། ད་ད་ལྟ་འདི་འདྲའི་མོ་ཊ་འཚང་ཁ་ཚ་པོ་འདུག་ཡོ་ལ་དྭགས་ལ། འདི་འདྲ་འགྲོ་འདུག་ཨོ་ད་དེ་ང་ཚོ་ལས་ཀ་ལ་འགྲོ་དུས་ཡོད། ཨ་ནི་དེ་ང་ཚོ་ལམ་ཁ་ལ་ད་རིང་ཤེལ་དགོན་པ་འཁེལ་གྱི་འདུག་ཤེལ་དགོན་པ་ཡོ། ལ་དྭགས་ཤེལ་དགོན་པ་དེ་ད་གསར་པ་བཞེངས་བསྡད་ཤག་ག་རེ་བཞེངས་ཡ་ན་སྐུ་རུ་བཞེངས་ཡ་ས་རེད། ཨ་ནི་དེ་དགོན་པ་དཔེ་རྙིང་པ་རེད། ཚང་མ་ལོ་མཇལ་ཁ་ཞུ་གནང་། སྟོན་ལ་སྙེ་མའི་པོན་པོན་ལྡེམ་ལྡེམ་ཅོ་རུ་ཧེ་ཧའི། ཨོ་ཨ་ནི་ང་ཚོ་ད་ཤེལ་གྱི་རྗེས་ལ་ཨ་ནི་ང་ཚོ་ཁྲིག་རྩེ་དགོན་པ་འཁེལ་དགོས་རེད་ཡོ། ཁྲིག་རྩེ་དགོན་པ་ཚང་མ་ལོ་མཇལ་ཁ་ཞུ་གནང་། ད་ལྟ་དེ་ཁྲིག་རྩེ་དགོན་པ་གི་རྒྱབ་ལོགས་རེད། ད་དེ་མདུན་འདི་འདྲ་ཡོད་རེད་ཁྲིག་རྩེ་དགོན་པ། ཨ་ནི་ང་ཚོ་གི་ཕོ་བྲང་པོ་ཏ་ལ་འདྲ་བོ་བཞེངས་ཡོད་རེད། དཔེ་ཡག་པོ་བཞེངས་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ལ་མཇལ་ཁ་ཞུ་གནང་། དགུན་ལ་གངས་རིའི་སྟེང་དུ་ཁ་བ་ཡང་ཡང་བབས་འདུག་དགུན་ལ་གངས་རིའི་སྟེང་དུ་ཁ་བ་ཡང་ཡང་བབས་འདུག་དགའ་བའི་ངེ་མོ་ལ་ཁ་བཏགས་དཀར་བ་འདྲ། དགའ་བའི་ངེ་མོ་ལ་ཁ་བཏགས་དཀར་བ་འདྲ། སེམས་སོང་བའི་ངེ་མོ་ཡིན་ན་བསམ་སྟེ་གངས་ཕྱོགས་ལ་ལྟ། སེམས་སོང་བའི་ངེ་མོ་ཡིན་ན། ཨོ་ད་ང་ཚོ་ཀ་རུ་ལ་སླེབས་སོང་། ཀ་རུ་ལ་རེད། ཀ་རུ་འདི་རེད། འདི། ད་ཀ་རུ་ལ་མོ་ཊ་མང་པོ་ཞིག་པར་ཀིང་བྱས་ནས་བཞག་བཞག་ཡོད། འདི་ཚང་མ་དེ་ཟ་ཁང་ནང་ལ་འདི་ཞོགས་ཇ་འཐུང་ཡིན། ཞོགས་ཇ་འཐུང་ལྷོད་ལྷོད་བྱས་ནས་བསྡད་ཡོད་ད། ཀ་རུ་རེད་དེ། འདི་གང་ལམ་ཁ་འདི་ཨ་ནི་ད་ལྟ་སྤང་སྐོང་ལེག་འགྲོ་ས་རེད། མོ་ཊ་ཞིག་འགྲོ་དེ་དོ། འདི་བ་ལ་སི་ཀོར་པི་ཡོ་བཞག་དོ། འདི་འགྲོ་ས་འདི་ཨ་ནི་ད་ལྟ་ མཚོ་མོ་རི་རི་དང་ཨ་ནི་བྱང་ཐང་ཉུལ་མ་སུམ་མདོ་ཧན་ལེ་འདི་ཚོ་འགྲོ་ས་རེད། མ་ན་ལི་དང་འདི་ཚོ་འགྲོ་ས་རེད། ད་དེ་ཐོལ་རྒྱག་ཅིག་ལ་རླུང་བུ་ཞེ་པོ་རྒྱག་ཟེར་བ་རེད། ད་རླུང་བུ་དང་། ཐོལ་རྒྱག་ཅིག་ལ་རླུང་བུ་ཞེ་པོ་རྒྱག་ཟེར་ད། ང་ཚོ་དེ་ལ་ཨ་ནི་ཞོགས་ཇ་ཅིག་ཟ་ཡིན་རོ། ཨ་ནི་ང་ཚོ་ད་ལས་ཀ་ལ་འགྲོ་ཡ་རེད། ཡ་ཡ་ད་འདི་ཀ་རུ་རེད། ཀ་རུ་ལ་དྭགས་ཀྱི་ཀ་རུ་ལབ་ས་ས་ཆ་འདི་རེད། ཡ་ཡ་ད་ང་ཚོ་འགྲོ་བསྡད་ཡོད་ཚང་མ་ལོ། ནམ་ལངས་ལ་ཤར་བའི་སྐར་མ་མང་པོ། སྐར་མ་ཡི་ཁྲོད་ན་ང་ཡི་ཉི་མ། ཡ་ཡ་ཨ་ནི་ད་དེ་རིང་བརྙན་ཐུང་ད་ག་རང་ཡིན། ད་ང་ཚོ་ལོག་འགྲོ་གི་ཡོད། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་གནང་། སྐུ་གཟུགས་ལ་ཐུགས་ཅག་གནང་ཚང་མ། ཨ་ནི་ང་ཚོ་ནེག་སི་བརྙན་ཐུང་ལ་མཇལ་དགོས། བཱའི་བཱའི་ཚང་མ། ཨ་ནི་བརྙན་ཐུང་ལ་སབ་སི་ཀ་རའིབ་བྱས་མེད་ན་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད།